ཁྱེད་རྣམས་སྐུ་ཁམས་བཟང་། ཕྱི་ལོ་2016ལོ་ཟླ་བ་12པའི་ཚེས་26རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། གོང་ས་མཆོག་གིས་རྒྱ་གར་ལྷོ་ཕྱོགས་ཀྱི་མཛད་འཕྲིན་རྣམས་ལེགས་པར་གྲུབ་སྟེ། ཁ་སང་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་ར་ཤི་ཡའི་ས་ཁུལ་ནས་ཡོང་བའི་ནང་པ་གཙོ་བོར་གྱུར་བའི་ཆོས་ཞུ་བ་རྣམས་ལ་སྤྱོད་འཇུག་གི་གསུང་ཆོས་སྩལ་འདུག། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་དང་དེ་རིང་སང་ཉིན་བཅས་ཉིན་གསུམ་གྱི་རིང་ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་ཡོད་པའི་ལི་ལ་གསོལ་མགྲོན་ཁང་དུ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་གསུང་ཆོས་གནང་གི་ཡོད་པ་དང་། དེར་ར་ཤི་ཡའི་ས་ཁུལ་ཐུ་ཝ། ཁལ་མིག། བུ་རི་ཡ་ཐི་བཅས་ནས་ཡོང་བའི་དད་ལྡན་ཆོས་ཞུ་བ་རྣམས་དང་རྒྱ་གར་བ་དང་། ཡང་རྒྱ་ནག་ནས་ཡོང་བའི་རྒྱ་རིགས་ཆོས་ཞུ་བ། དེ་བཞིན་བོད་རིགས་བཅས་ཁྱོན་བསྡོམས་མི་1600ལྷག་ལ་གསུང་ཆོས་གནང་འདུག། ཡང་བོད་རིགས་སེར་སྐྱ་རྣམས་ལ་གོང་ས་མཆོག་གིས་བོད་ཀྱི་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་གྱི་སྐོར་ལ་གསུང་བཤད་གནང་བར་མ་ཟད། བཟོ་བ་རིག་པའི་ནང་དུ་དེང་དུས་ཀྱི་ཚན་རིག་དང་འཕྲུལ་འཁོར་རིག་པ་ཚུད་པར་བྱས་ན། འཛམ་གླིང་གི་ཤེས་ཡོན་གཙོ་ཆེ་དག་ཕལ་ཆེར་ཚང་བ་རེད་ལ། དེ་ལ་སློབ་སྦྱོང་བྱེད་རྒྱུ་གལ་ཆེན་པོ་ཡིན་སྐོར་གསུང་བཤད་གནང་འདུག། ད་ཊེག་ནོ་ལོ་ཇི། སའེན་སི་དེ་ཚོའི་གྲས་དེ་ཨེ་ནི་ཡར་ཚུད་པ་བྱས་བྱས་བྱེད་ཀྱི་ཡིན་ན། ང་ཚོ་རིག་གནས་ཆེ་བ་ལྔ་ཟེར་དེ་ནང་ལོགས་ལ་ཧ་ལམ་ད་ཅིག་འཛམ་བུ་གླིང་འདིའི་སྒང་གི་ཤེས་ཡོན་གཙོ་ཆེ་དེ་དེ་ཚང་བསྡད་པའི་བཟོ་ཞིག་རེད་ད། ཡང་གསུང་ཆོས་དེའི་སྐབས་སུ་གོང་ས་མཆོག་གིས་དུས་འཁོར་དབང་ཆེན་ལ་ཡོང་མི་ཐུབ་མཁན་ཡིན་ན། ཁྱེད་ཚོ་བློ་མ་ཕམ། ཁྱེད་ཚོས་བོད་ནས་ཚུར་སྨོན་ལམ་རྒྱོབ་དང་། ཁྱེད་ཚོའི་དད་པ་ལ་གཡོ་བ་མེད་པར་བརྟེན། ངས་ཀྱང་ཁྱེད་རྣམས་མིག་འོག་ཏུ་བཅུག་ནས་སྨོན་ལམ་འདེབས་རྒྱུ་ཡིན་སྐོར་གསུངས་འདུག། ཁྱེད་རང་ཚོ་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེའི་མི་མང་དངོས་གནས་དྲང་གནས་ཀྱི་ཅིག་དད་པ་དང་དམ་ཚིག་གཡོ་བ་མེད་པ་ཅིག་ཡོད་པ་དེ་ཡིན་དེ། ངས་དབང་གི་མིག་འོག་ལ་ཡར་བཅུག་བྱས་སྨོན་ལམ་རྒྱག་གི་ཡིན། དེ་བཞིན་དུ་རྒྱ་ནག་ནང་ལ་ཡ་ཨེ་ནི་རྒྱ་རིགས་ནང་པ་ཞེ་པོ་ཅིག་ད་ཕོན་ཆེན་པོ་ཡོད་རེད། ཅིག་དེ་ཚོའི་ནང་ནས་ཡང་ཅིག་དབང་ཞུ་འདོད་ཡོད་པ་དེ་འདྲ་ཏན་ཏན་ཡོང་གི་རེད། ས་དེའི་ཚང་མ་ལོག་ངས་དེ་མིག་འོག་ལ་ཡ་བཅུག་བྱས་ངས་སྨོན་ལམ་རྒྱག་གི་ཡིན། ཡང་དུས་འཁོར་དབང་ཆེན་སྐོར་གྱི་གསར་འགྱུར་ཞིག་ལ། དུས་འཁོར་དབང་ཆེན་གྱི་སྔོན་འགྲོའི་གསུང་ཆོས་ཉིན་གཅིག་ཇེ་མང་དུ་བཏང་འདུག། སྔོན་ཆད་ཀྱི་འཆར་གཞི་ལྟར་ན་སྔོན་འགྲོའི་གསུང་ཆོས་ཉིན་གསུམ་ཡིན་ཀྱང་། ད་ལྟ་ཉིན་གཅིག་ཇེ་མང་དུ་བཏང་ནས་སྤྱི་ཚེས་5ནས་སྤྱི་ཚེས་8བར་དུ་སྔོན་འགྲོའི་བཀའ་ཆོས་སྩོལ་རྒྱུ་ཐུགས་གཏན་འཁེལ་འདུག། དེའི་རྗེས་སུ་སྤྱི་ཚེས་9འི་ཉིན་དབང་གི་ཆོ་ག་དང་འབྲེལ་བའི་འཆམ་དང་། ཚེས་10འི་ཉིན་སློབ་མ་རྗེས་འཛིན་དང་། ཚེས་12ཉིན་དབང་དངོས་གཞི་ཡིན་ཞིང་། ཚེས་14ཉིན་གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་པར་མ་ཟད། གོང་ས་མཆོག་གིས་ཉིན་དེར་ཚེ་དབང་སྩོལ་རྒྱུའི་མཛད་འཆར་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་མོན་གྷོ་འདོད་རྒུ་གླིང་ནི་བཙན་བྱོལ་གྱི་གཞིས་ཆགས་རྙིང་ཤོས་ཤིག་ཡིན་པ་དང་། དེར་ཡོད་པའི་བོད་མིའི་སློབ་གྲྭ་དབུ་བརྙེས་ནས་ལོ་50འཁོར་བའི་དུས་སྟོན་ལ་གོང་ས་མཆོག་ཆིབས་བསྒྱུར་བསྐྱངས་ནས་གསུང་བཤད་གནང་སྟེ། སྤྱིར་བཙན་བྱོལ་དུ་ཡོང་དགོས་པ་ནི་ཐབས་སྐྱོ་བོ་ཞིག་ཡིན་ཀྱང་། ཕྱོགས་གཞན་ཞིག་ནས་བལྟས་ན་རྐྱེན་ངན་གྲོགས་ཤར་བྱུང་ཡོད་པའི་སྐོར་ལ་གསུང་བཤད་གནང་འདུག། རེད་དེ་ཡིན་ནའི་ད་ལོ་57ཕྱིན་པའི་མཚམས་ལ་ཡ་བསམ་བློ་བཏང་པ་ཡིན་ན། ང་ཚོ་བཙན་བྱོལ་ཆགས་མེད་ན། ད་ནི་ང་ཚོ་བོད་ནང་ལ་ཡ་སོ་སོ་སྣང་བ་རུ་ཐག་ཆད་ཨེ་འདུག་ཟེར་ཕལ་ཆེར་བསྡད་བསྡད་ཀྱི་རེད། མཛད་སྒོ་དེ་ལ་བོད་ཀྱི་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཕེབས་ཡོད་པར་མ་ཟད། གཞིས་ཆགས་དང་པོ་གསར་འཛུགས་གནང་མཁན་བཀའ་ཟུར་བཀྲས་མཐོང་ཚེ་དབང་ཆོས་རྒྱལ་དང་། བོད་ལ་རོགས་སྐྱོར་གནང་མཁན་ཁོང་གི་ལྕམ་ཇུ་ཌི་རྣམ་གཉིས་ཀྱང་མཛད་སྒོ་དེར་ཕེབས་ཡོད་པ་རེད། ད་ལྟའི་དགེ་སློབ་དང་སློབ་མ་ཟུར་པ་རྣམས་རུ་སྒྲིག་པ་ལ་སོགས་པའི་མཛད་སྒོ་ཚོགས་ཏེ། གོང་ས་མཆོག་དང་བོད་གཞུང་གི་བཀའ་དྲིན་རྗེས་དྲན་མཚོན་ཆེད། སློབ་གྲྭའི་ངོས་ནས་མར་མེའི་མཆོད་ཀོང་རེ་ཕུལ་འདུག། ལྷོ་ཨ་ཧྥེ་རི་ཁར་ཡོད་པའི་བོད་ཀྱི་དོན་གཅོད་ཁང་གི་དོན་གཅོད་གསར་རྙིང་བརྗེ་སྤོར་བྱས་ནས་རྩིས་སྤྲོད་རྩིས་ལེན་ལེགས་པར་གྲུབ་འདུག། གཟའ་སྤེན་པའི་ཉིན་ལྷོ་ཨ་ཧྥེ་རི་ཁར་ཡོད་པའི་བོད་ཀྱི་དོན་གཅོད་ཁང་དུ་སྐུ་ཚབ་དོན་གཅོད་རྙིང་པ་སྣང་ས་ཆོས་སྒྲོན་དང་དོན་གཅོད་གསར་པ་དངོས་གྲུབ་རྡོ་རྗེ་རྣམ་གཉིས་ལྷན་འཛོམས་ཐོག་རྩིས་སྤྲོད་རྩིས་ལེན་གནང་ཞིང་། འགྲོ་ལུགས་ལྟར་སྤྲོད་དཔང་ཞིག་དགོས་པ་བཞིན། ཕྱི་འབྲེལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་སྤྲོད་དཔང་དུ་ཕེབས་འདུག། དོན་གཅོད་གསར་པ་དངོས་གྲུབ་རྡོ་རྗེ་ནི་དེ་སྔ་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་དྲུང་ཆེ་ཡིན་ཞིང་། དོན་གཅོད་རྙིང་པ་སྣང་ས་ཆོས་སྒྲོན་ད་ལྟ་ཤེས་རིག་ལས་ཁུངས་ཀྱི་དྲུང་ཆེར་བསྐོ་གཞག་བྱས་ཡོད་པས། མི་འགྱངས་བར་རྡ་རམ་ས་ལར་ཕེབས་ཏེ་ཤེས་རིག་ལས་ཁུངས་ཀྱི་དྲུང་ཆེའི་ཕྱག་ལས་གནང་འཆར་ཡོད་པ་རེད། ཁ་སང་ར་ཤི་ཡའི་དམག་མིའི་འགྲུལ་སྐྱེལ་གནམ་གྲུ་ཞིག་ལ་བརྡབ་སྐྱོན་བྱུང་ནས་མི་92རྐྱེན་ལམ་དུ་ཕྱིན་ཡོད་པ་དང་། དེ་རིང་ར་ཤི་ཡའི་རྒྱལ་ཡོངས་སུ་མྱ་ངན་གུས་འདུད་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག། གནམ་གྲུ་དེའི་ནང་དུ་འགྲུལ་པ་མི་84ཡོད་པ་དེའི་ནང་དུ། སྐད་གྲགས་ཡོད་པའི་ར་ཤི་ཡའི་དམར་དམག་གི་ཞབས་བྲོ་རུ་ཁག་གི་གཞས་པ་བཅུ་གྲངས་ལྷག་ཚུད་ཡོད་པ་དང་། གནམ་གྲུ་དེ་བཟོ་ཆུའི་གནམ་ཐང་ནས་འཕུར་སྐབས་གནམ་གཤིས་ཡག་པོ་ཡོད་ཅིང་། གནམ་གྲུ་འཕུར་འགོ་བརྩམས་ནས་སྐར་མ་2ཀྱི་རྗེས་སུ་སྦི་ལ་ཀི་སི་ཏེ་མཚོ་ནག་ཟེར་བ་དེའི་ནང་དུ་བརྡབ་སྐྱོན་ཤོར་འདུག། གཞུང་འབྲེལ་གསལ་བཤད་བྱས་པ་ཡིན་ན། བརྡབ་སྐྱོན་དེ་ནི་ཕལ་ཆེར་འཇིགས་སྐུལ་བ་ཡིན་པའི་ངེས་པ་མེད་ཅིང་། དམིགས་བསལ་རྟོག་དཔྱོད་པས་བརྡབ་སྐྱོན་ཇི་ཡིན་ཞིབ་འཇུག་མཐར་ཕྱིན་པ་བྱ་རྒྱུ་ཡིན་སྐོར་འགྲེལ་བརྗོད་བྱས་འདུག། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།